ཟམ་པ་བསྐྲུན་ཞིང་འཁྲབ་ཁྲིད་གནང་བ། ཐང་སྟོང་ཆེན་པ་ཆགས་རྗེས་ཕ་མ་གཉིས་ནས་ཁོང་རིག་པ་ཅན་ལ་བློ་ཐག་ཆོད་པ་ཞིག་འདུག་སྙམ་ནས་ཁྱིམ་ཚང་གི་རྒྱུ་ནོར་རྣམས་གཡག་གི་རྔ་མ་དང་གླ་རྩི་སོགས་ལ་བསྒྱུར་ཏེ་ཐག་རིང་དུ་ཚོང་རྒྱག་ཏུ་བཏང་། ཚོང་དུ་འགྲོ་སའི་གནས་དེར་འབྱོར་དུས་ས་ཆ་དེ་གའི་འགོ་པས་སྡིག་ཆེན་གྱི་མི་བདུན་བཀྲོངས་རྩིས་བྱས་པ་དང་སྟབས་འཁེལ་བས། ཐང་སྟོང་གི་སེམས་སུ་སྙིང་རྗེ་དྲག་པོ་སྐྱེས་ཏེ་ཅ་དངོས་རྣམས་བསྡུས་ཏེ་མི་བདུན་གྱི་སྲོག་བླུས། བརྒྱབ་པའི་ཚོང་ལ་དགོས་པའི་ཁེ་མེད་པར་ལོག་ཡོང་དུས་རེ་བ་ཆེན་པོ་བཅོལ་ཡོད་པའི་ཡབ་ཡུམ་གཉིས་ནས་ཁོང་ལག་སྟོང་པར་ལོག་པ་མཐོང་འཕྲལ་ཡིད་ཕམ་པའི་རྣམ་འགྱུར་ནི་བརྗོད་ཀྱིས་མི་མཚོན། ཁོང་གི་སེམས་གསོའི་ལན་དུ། ངས་ཅ་དངོས་ཕྲན་བུ་དེ་ཙམ་གྱིས་མི་བདུན་གྱི་སྲོག་བླུས་ཡོད་པར་གསུངས། ཁོང་གི་སེམས་ནང་རྒྱུ་ནོར་དང་ཚེ་སྲོག་གཉིས་ཡང་སྙིང་གང་ཞིག་གཙིགས་ཆེ་བ་ཡོད་མིན་གསལ་པོར་རྟོགས་བཞིན་ཡོད། རྗེས་སུ་ཕ་མ་ལོ་ན་རྒས་པས། ཡབ་ཀྱི་རེ་བར་ཁྲོ་བོ་དཔལ་ལྡན་སྤྱང་གྲུང་འཛོམས་ཤིང་ལས་ལ་བརྩོན་པའི་ཕ་ཤུལ་བུ་འཛིན་གྱི་ཁྱིམ་བཟུང་དུ་བཅུག་འདོད་པ་དང་། ཡུམ་གྱིས་ནི་ཁྲོ་བོ་དཔལ་ལྡན་སེམས་རྒྱུད་བཟང་ལ་རང་ཚུགས་བརྟན་པར་དགོངས་ནས་དགོན་པར་ཆོས་བསླབ་ཏུ་བཏང་ན་ལེགས་སྙམ། ཡབ་ཡུམ་གཉིས་སུས་སུ་ལ་ཉན་འཇོག་བྱེད་དཀའ་བས་སྔ་མོའི་ལུགས་ལྟར་བླ་མར་བཀའ་ལུང་ཞུ་རྒྱུར་ཐག་བཅད། ཡབ་ཡུམ་གཉིས་ནས་བླ་མའི་བཀའ་ལུང་ལྟར་ཁྲོ་བོ་དཔལ་ལྡན་དགོན་པ་བྱང་སྡིངས་སུ་ཀློག་བསླབ་པར་བཏང་། སློབ་དཔོན་ཉི་མ་སེང་གེའི་དྲུང་དུ་རབ་བྱུང་གི་སྡོམ་པ་ཞུས་ཤིང་ཆོས་མིང་ལ་བརྩོན་འགྲུས་བཟང་པོ་ཞེས་གསོལ་ནས་ཆོས་ལ་འཇུག་པའི་ལམ་དུ་ཐོག་མར་བསྐྱོད་འགོ་ཚུགས། ཐང་སྟོང་རྒྱལ་པོ་དགོན་པར་བཞུགས་ནས་ལོ་10འི་རིང་བྱིས་པ་ཀུན་དང་འདྲ་བར་བླ་མ་མང་པོའི་ཞབས་ལ་གཏུགས་ཤིང་མདོ་སྔགས་ཀྱི་རིག་གཞུང་ལ་གསན་བསམ་རྒྱ་ཆེར་མཛད། ལོ་ན་དར་ལ་བབས་རྗེས་དམུ་རྒོད་ཚ་བའི་གཤིས་ཀ་དེ་ཀྱང་མངོན་ཡོང་། ཉིན་ཞིག་ཁོང་ས་སྐྱར་གྲྭ་སྐོར་ལ་ཕེབས་དུས། གྲྭ་སྐོར་གྱི་རོགས་ཟླ་གཞན་རྣམས་ནི་རྒྱུན་སྲོལ་ལྟར་གྲྭ་སྐོར་མཛད་པ་དང་ཐང་སྟོང་རྒྱལ་པོ་ནི་ལུགས་བཞིན་གྲྭ་སྐོར་མ་གནང་ལ། གཞན་གྱི་དགའ་སྡང་གི་རྣམ་འགྱུར་ལ་ཡང་བརྩི་བ་དེ་འདྲ་མ་བཏང་བས་སྐབས་དེའི་སྤྱོད་ཚུལ་གཞན་དང་ཡེ་ནས་མི་གཅིག་པས་དེ་མུར་གཞན་གྱིས་ཁོང་ལ་བརྩོན་འགྲུས་སྨྱོན་པ་ཞེས་མིང་ངན་བཏགས། གྲྭ་སྐོར་མཛད་རྗེས་བརྩོན་འགྲུས་བཟང་པོས་རང་ཡུལ་ཁོ་ནར་ཆགས་པའི་སེམས་བསྒྱུར་ཏེ། ཐག་རིང་ཕྱོགས་བཞིར་ཕེབས་ཏེ་སྐྱེས་ཆེན་དམ་པ་མང་དུ་བསྟེན། རྟོགས་པ་ཆུ་མོའི་རྒྱུན་ལྟར་འཕེལ། གྲོགས་མེད་ཁེར་རྐྱང་དུ་དབེན་གནས་རི་ལུང་ཁག་ཏུ་ཕེབས་པས་མི་རྣམས་ཀྱིས་ལུང་ཐང་སྟོང་པའི་འགྲུལ་བཞུད་ཀྱི་རྒྱལ་པོ་ཞེས་དོན་དུ་ཐང་སྟོང་རྒྱལ་པོ་ཞེས་སྒྲོག། དེ་ལྟར་ཁོང་གི་སྐུ་ཚེའི་ཕྲེང་བར་མཚན་མང་དུ་གསོལ་ཡོད་ཀྱང་མཐའ་མར་ཡོངས་སུ་གྲགས་པ་ནི་ཐང་སྟོང་རྒྱལ་པོ་ཞེས་པ་དེ་ཡིན། དམངས་ཁྲོད་དུ་ཐང་སྟོང་རྒྱལ་པོའི་མིང་གི་བྱུང་ཚུལ་ཐད་ངག་རྒྱུན་གཞན་ཞིག་ཡོད་པ་སྟེ། ངལ་དུབ་དང་ལེན་གྱིས་བརྩོན་འགྲུས་བཟང་པོ་ཁང་སྟོང་ཞིག་གི་ནང་དུ་སྒྲུབ་པར་གཞོལ་བའི་དུས། རྐུན་མ་གཉིས་ནང་དུ་འཛུལ་ཡོང་སྟེ་རྐུ་བརྩམས་པ་ལ། སྒྲུབ་ཁང་ནང་ཅ་དངོས་མེད་པས་རེ་ཐག་ཆད་དེ་ཕྱིར་ཐོན་ནས་སྒོ་ཁར་རྒན་འཁོགས་གཅིག་གིས་ཁང་སྟོང་གཅིག་བཟུང་ནས་བསྡད་འདུག་ཅེས་ངན་ཚིག་སྨྲས། གཏམ་དེ་རིམ་པས་གང་སར་ཁྱབ་པ་དང་ཁྱབ་པའི་བརྒྱུད་རིམ་དུ་ཁང་སྟོང་ཞེས་པ་དེ་ཐང་སྟོང་དུ་བསྒྱུར་བར་གྲགས། དེ་ནི་བོད་ཁང་གསར་པར་སྤོས་པའི་སྐབས་ལ་སྔོན་ལ་ཐང་སྟོང་རྒྱལ་པོའི་སྐུ་བརྙན་ནང་དུ་གདན་དྲངས་དགོས་པའི་རྒྱུ་མཚན་ཡང་ཁྱིམ་ཚང་ནང་རྐུ་འཕྲོག་གི་བྱ་བ་བཀྲ་མ་ཤིས་པ་མི་ཡོང་བ་དང་ཁྱིམ་ཚང་བདེ་ཞིང་སྐྱིད་པ་ཡོང་བའི་སྨོན་འདུན་མཚོན་ཆེད་དུ་ཡིན་པར་བརྗོད། བོད་ཀྱི་དམངས་ཁྲོད་དུ་ཐང་སྟོང་རྒྱལ་པོར་གྲུབ་ཐོབ་ལྕགས་ཟམ་པ་ཞེས་འབོད་པ་དང་ཁོང་ནི་ལོ་རྒྱུས་ཐོག་ལྕགས་ཟམ་བཟོ་སྐྲུན་གནང་མཁན་ཞིག་ཡིན་པ་སུས་ཀྱང་རྟོགས། འོན་ཀྱང་ཁོང་གིས་ཟམ་པ་བཞེངས་པའི་ཐོག་མའི་རྒྱུ་རྐྱེན་གང་ཡིན་མི་ཚང་མས་ཤེས་པའི་ངེས་པ་མེད། དོན་དངོས་ཐོག་ཁོང་གིས་ཟམ་པ་བཞེངས་པའི་མཛད་འཕྲིན་རླབས་པོ་ཆེའི་ཀུན་སློང་ནི་སྟེས་དབང་གི་དོན་རྐྱེན་ཞིག་ལ་འཕྲད་པ་ལས་བྱུང་བ་ཞིག་ཡིན། ཁོང་ནི་གནས་ཀུན་ཏུ་རྒྱུ་བའི་རྣལ་འབྱོར་པ་ཞིག་ཡིན་པས་ཐེངས་གཅིག་ཚལ་གུང་ཐང་ནས་ལྷ་སར་བྱོན་པའི་ལམ་བར་ལྷ་གདོང་ཤན་ཁའི་གྲུ་ཁར་སླེབས། ཀོ་གྲུ་སྒུག་ནས་བསྡད་ཡོད་ཅིང་ལ་ཁར་ཇག་པ་དང་ཆུ་ཁར་གཉན་དཔོན་གྱི་དཔེ་ལྟར་དེར་གཉན་དཔོན་གྱི་ཁང་ཞལ་ཡིན། ཐང་སྟོང་རྒྱལ་པོས་གྲུ་ཁར་རྒྱུན་རིང་སྒུག་མཐར་ཀོ་གྲུ་ཞིག་ཆུ་ཁར་འབྱོར་ཞིང་། མི་ཚོགས་དང་ལྷན་དུ་ཀོ་གྲུ་ནང་འཛུལ། གྲུ་དཔོན་གྱིས་ཆོས་གོས་ངན་ཧྲུལ་གྱོན་པའི་ཕྱོགས་ཀྱི་གྲྭ་པར་མཐོང་ཆུང་གིས་ཁོང་གི་དབུ་ལ་ཤན་རྒྱ་ལན་གསུམ་གཞུས། ཐང་སྟོང་གིས་ཕྱག་གིས་དབུ་བཀབ་ནས་ཙོག་པུར་བཞུགས་པས་གྲུ་དཔོན་གྱིས་ཁོང་ཆུ་ནང་དུ་སྤོས། ཐང་སྟོང་གི་སེམས་ཀྱི་ན་ཚ་དེ་དབུའི་ནད་ལས་ཆེ་བ་བྱུང་། ཁོང་གིས་ཉམ་ཐག་གི་སྐྱེ་བོ་གྲངས་ལས་འདས་པ་ཞིག་ཀྱང་དེ་དང་དེ་འདྲའི་བརྙས་བཅོས་དང་དཀའ་སྡུག་མྱོང་དགོས་པ་མཁྱེན་ནས་སྙིང་རྗེ་ཚད་མེད་སྐྱེས་པ་དང་ཆུ་ཆེན་བརྒལ་མ་ཐུབ་པ་རྣམས་ལ་ཟམ་པ་འཛུགས་རྒྱུའི་མི་བྱེད་པའི་དམ་བཅའ་ཐུགས་ལ་བཀོད། བོད་ཀྱི་ལོ་རྒྱུས་ཐོག་སྐྱེས་ཆེན་དམ་པ་གྲངས་མེད་བྱོན་པ་དང་ཕལ་མོ་ཆེ་ནི་རང་གི་ཐོས་བསམ་སྒོམ་སྒྲུབ་གཙོ་བོར་བརྟེན་ནས་ཆོས་ཀྱི་ཉམས་རྟོགས་འཕེལ་ཐབས་ལ་འབད། ཐང་སྟོང་རྒྱལ་པོས་ཟམ་པ་བསྐྲུན་རྒྱུ་ནི་རང་གི་ཚོགས་བསགས་དགེ་ལས་ཤིག་ཏུ་བརྩིས་ཏེ། འགྲོ་བ་ཉམ་ཐག་པའི་བདེ་ཐབས་ཀྱི་ཆེད་མཛད་འཕྲིན་རླབས་པོ་ཆེ་དངོས་ཡོད་གྲུབ་ནས་བསོད་ནམས་རྫོགས་པ་ཡིན་པ་ཤེས། ཟམ་པ་བཞེངས་རྒྱུ་ཞིག་ཁ་ནས་མ་ལབ་ཡང་དངོས་སུ་སྒྲུབ་དུས་དཀའ་ལས་ཡོད་ཅིང་རྒྱུ་དངོས་ཀྱི་སྟོབས་ཤུགས་ངེས་ཅན་མེད་ན་སེམས་པ་བཟང་པོ་ཁོ་ནས་སྒྲུབ་དཀའ་བ་ཞིག་ཡིན། ཇི་ལྟར་བྱས་ན་ལེགས་སམ། མུ་མེད་ཀྱི་སྐྱ་ཐང་དུ་ཐང་སྟོང་རྒྱལ་པོས་རང་ཉིད་ཀྱི་གཟུགས་བརྙན་རྐྱང་པར་གཟིགས་ཤིང་། སྔར་བློས་མ་མྱོང་བའི་རོགས་མེད་ཁེར་རྐྱང་དང་། རང་ཉིད་ཀྱི་རྗེས་འབྲང་པ་གཅིག་པུ་ནི་གཟུགས་སྐྱབས་ཀྱི་གྲིབ་གཟུགས་དེ་རང་ཡིན་པའི་ཚོར་སྣང་ཞིག་ཀྱང་བྱུང་། ཟམ་པ་བཞེངས་པའི་མཛད་འཕྲིན་རླབས་པོ་ཆེ་ལེགས་འགྲུབ་ཡོང་བར་རྒྱུ་དངོས་དང་མི་ཤུགས་གང་ཐད་ནས་མཐུན་རྐྱེན་འཛོམས་དགོས་པ་ལས་མི་གཅིག་གིས་སྒྲུབ་ཐབས་དཀའ་བ་ཞིག་ཡིན་པས། དེས་ན་ཁོང་གིས་གང་སར་ཕེབས་ནས་དཔེ་ཆ་ཀློག་པ་དང་ཟམ་པ་བཞེངས་པའི་དགེ་མཚན་མང་དུ་བརྗོད་ནས་མི་རྣམས་སྨིན་གྲོལ་གྱི་ལམ་དུ་བཀོད། རྒྱུ་དངོས་ཀྱི་རྒྱབ་སྐྱོར་ཏོག་ཙམ་ཐོབ་རྗེས་ཁོང་གིས་ལྕགས་ཁ་གཏོད་སའི་གནས་ཕུན་སུམ་ཚོགས་པ་ཀོང་པོར་ལྕགས་རྒྱུ་སྒྲུབ་ཏུ་ཕེབས། མི་མང་དག་ཅིག་ཟམ་པ་བཞེངས་རྒྱུའི་ལས་ལ་འཇུག་ཆེད། འགྲུལ་བཞུད་ལམ་དུ་ཁོང་གིས་བསོད་སྙོམས་ཞུ་ཞིང་འབོད་སྐུལ་གནང་བས་ཁོང་གི་རྗེས་འབྲང་པ་ཡང་ཉིན་རེ་བཞིན་ཇེ་མང་དུ་སོང་། ཀོང་པོའི་ཡུལ་དུ་འབྱོར་རྗེས་ཐག་རིང་ནས་ཕེབས་པའི་ངལ་དུབ་གསོད་པར་སྐད་ཅིག་ཙམ་ཡང་ལྷོད་པོ་མི་བཞུགས་པར། དམངས་ཀྱི་ཆེད་ཟམ་པ་བཞེངས་པའི་གཞན་ཕན་བདེ་ཐབས་ཀྱི་ཚོགས་བསགས་བསྒྲུབ་རྒྱུ་གསུངས་ཤིང་། ཕྱོགས་གཅིག་ནས་ལྕགས་རིགས་རླུང་རྟ་དང་། ཕྱོགས་གཅིག་ནས་རང་ཉིད་སྐུ་ངོ་མས་ལྕགས་རྡུང་བ་དང་མགར་བ་རྣམས་ལ་འབུད་པ་རྒྱག་རོགས་ཀྱི་ལས་ལ་འཇུག། གྲུབ་ཐོབ་སྐྱེས་ཆེན་ཞིག་གིས་སྐུ་ངོ་མས་ལས་དེ་དག་ལ་ཞུགས་དུས་དམངས་རྣམས་སེམས་འགུལ་མི་ཐེབས་པ་ནི་མེད་ཅིང་། ཁོང་གི་རྗེས་འབྲང་སློབ་བུའི་ཚོགས་ཀྱང་མང་དུ་བྱུང་། ལྕགས་ཡོད་པས་ལྕགས་འབུལ་བ་དང་ལག་བཟོ་ལ་མཁས་པས་ལྕགས་སློང་རྡུང་བ། དངུལ་ཡོད་པས་རྒྱུ་ནོར་འབུལ་བ་སོགས་བྱེད། ཟླ་བ་ཁ་ཤས་ལས་མ་ཕྱིན་ཡང་ལམ་ནས་ཁོང་གི་རྗེས་སུ་ཞུགས་པའི་བུ་སློབ་ཚོ་དང་དང་བླངས་ཀྱི་མགར་བ་སོགས་མི་བརྒྱ་ཕྲག་འགའ་ཞབས་སུ་བསྡུས་ཤིང་། ལྕགས་སློང་ཡང་སྟོང་ཕྲག་ལྷག་ཙམ་བརྡུང་ཐུབ་པ་བྱུང་། ལྕགས་སློང་དེ་དག་ལས་ཟམ་པ་གཅིག་འཛུགས་ཐུབ་པ་མཐོང་དུས་ཡང་ཁོང་དབོར་སྐྱེལ་བྱེད་ཐབས་ཀྱི་ལས་ལ་སེམས་ནུས་ངལ་བཞིན་ཡོད། སྟབས་ལེགས་པ་ཞིག་ལ་ཁོང་ལ་རྗེས་འབྲང་མང་པོ་ཡོད་པས་ཉིན་ཁ་ཤས་ནས་མཛོ་མོ་བརྒྱ་ཕྲག་ལ་ལྕགས་སློང་བཀལ་ཞིང་ཁལ་མ་ལིང་ལིང་ངང་དུ་ལྷ་སའི་ཕྱོགས་སུ་ཐོན། ཉིན་མཚན་བསྟུད་མར་འགྲུལ་བཞུད་བྱས་མཐར་ཐང་སྟོང་དང་བཅས་པའི་དགེ་སློབ་རྣམས་ཤན་ཆུའི་གྲུ་ཁར་འབྱོར། ས་ཆ་དེ་ནི་ཁོང་གིས་ལྕགས་ཟམ་འཛུགས་དུས་ཀྱི་འདུན་པ་འཁྲུག་གནས་དེ་ཡིན། གཙང་པོ་སྔར་བཞིན་ལང་ལོང་དུ་རྒྱུ་ཞིང་རྦ་རླབས་དྲག་ཏུ་འཕྱུར་བ། གཙང་ངོས་རྒྱ་ཆེ་ཞིང་གཡས་གཡོན་གཟར་བ་ཡོད། རབ་ཏུ་རྒྱུ་བའི་གཙང་ཆུར་གཟིགས་ཤིང་ཐང་སྟོང་གི་ཐུགས་ལ། མི་ཁྲི་ཚོ་སྟོང་ལ་བཀོད་པ་ཇི་ལྟར་བཏང་སྟེ་ལྕགས་སློང་དེ་དག་གཙང་ངོས་ལ་དཔྱངས་ཐུབ་བམ་སྙམ། བསམ་བློ་གང་ནས་བཏང་ཡང་། ཐབས་ཤེས་ལེགས་ཤོས་ནི་ལྕགས་ཐག་གི་སྣེ་གཅིག་བྲག་ལ་འདེད་རྒྱུ་དེ་ཡིན། འོན་ཀྱང་དེ་ལ་ཡང་ཐག་པ་མང་པོ་དགོས་པས་དེ་ནི་ཁོང་གི་ཐོག་མའི་འཆར་གཞིའི་ནང་མེད་སྟབས། ས་གནས་དེ་གའི་འགོ་དཔོན་ལ་སྐྱབས་བཅོལ་རྒྱུ་ལས་མ་འདས། འགོ་དཔོན་གྱིས་ཐང་སྟོང་རྒྱལ་པོའི་བསམ་ཚུལ་དེ་ཉན་རྗེས་དེ་འདྲ་དཔེ་མི་སྲིད་པའི་སྣང་བ་རང་ཤུགས་སུ་མངོན་ཞིང་ཁྲེལ་དགོད་ཀྱི་གཏམ་མང་དུ་མཆེད་པ་ནི། གཙང་པོ་ཁ་ཞེང་དེ་འདྲ་ཆེ་བའི་སྟེང་ཟམ་པ་འཛུགས་པ་ནི་སྟོང་བསམ་རང་རེད། སྔ་ནས་ད་བར་བློ་གྲོས་ཅན་སུའི་བསམ་པའི་ཡུལ་ལ་འཆར་མྱོང་མེད་པས་ངས་ཀྱང་རྒྱུ་དངོས་རྣམས་ཁྱེད་ཀྱི་རྨི་ལམ་གྱི་བྱ་བར་གཏོང་ག་ལ་ཕོད་ཅེས་བརྗོད། བློ་རྩ་བརྟན་པའི་ཐང་སྟོང་རྒྱལ་པོས་འགོ་དཔོན་ལ་ཁ་ཏ་བྱེད་མ་ཐུབ་ཀྱང་ས་གནས་དེ་གའི་འབངས་མི་སེར་གྱི་བློ་ཡིད་འགུག་ཐུབ་པར་ནུས། གཙང་པོའི་ཐོག་ཟམ་པ་འཛུགས་རྒྱུ་དེ་འབངས་མི་སེར་ལ་ཕན་ཐོགས་ཆེས་ཆེར་ཐོབ་རྒྱུ་ཡིན་པས་ཐང་སྟོང་གི་དགེ་ལས་ལ་མང་ཚོགས་ཀུན་གྱིས་རྗེས་འབྲང་ཡི་རངས་ཞུ་ཞིང་ཕན་ཚུན་རྒྱ་ཁྱབ་ངང་སྐུལ་སློང་བྱེད་བཞིན་ལྕགས་སློང་འདོག་བྱེད་ཀྱི་ཐག་པ་སྒྲུབ་ཐུབ་པ་བྱུང་། ཉི་འོད་རྣམ་པར་བཀྲ་བའི་བཀྲ་ཤིས་པའི་ཉི་མ་ཞིག་ལ་ཐང་སྟོང་རྒྱལ་པོའི་ཡུན་རིང་གི་ཐུགས་འདུན་དེ་དངོས་སུ་མངོན་འགྱུར་བྱེད་འགོ་ཚུགས། ཉིན་དེར་ལྷ་སའི་སྐྱིད་ཆུའི་ངོགས་ན་མི་ཚོགས་འདུ་ལོང་འཕྱུར། ལས་བྱེད་མཁན་དང་ལྟད་མོ་ལྟ་མཁན་ཚང་མས་སྔོན་མེད་ཀྱི་མཛད་འཕྲིན་རླབས་པོ་ཆེ་དེ་ཇི་ལྟར་འགྲུབ་ལུགས་ལ་རེ་སྒུག་བྱེད་བཞིན་ཡོད། ལྷ་སའི་སྐྱིད་ཆུའི་འགྲམ་དུ་གཞི་རྒྱ་ཆེ་བའི་ལས་གྲྭ་དེ་འགོ་ཚུགས་སོང་། ཕོ་མོ་རྒན་དར་གཞོན་གསུམ་གྱིས་རྡོ་དབོར་བ་དང་གཡག་དང་བོང་བུར་རྡོ་བཀལ་ནས་དབོར་འདྲེན་བྱེད་པ། ཡང་ཐག་རིང་ནས་ཐག་པ་དབོར་ཡོང་མཁན་ཁལ་མའི་ཁྱུ་ཚོགས་གཙང་འགྲམ་དུ་འཛོམས་པས་དུས་རྒྱུན་གཞི་རྒྱ་ཆེ་བའི་ལྷ་སའི་སྐྱིད་ཆུའི་ངོགས་ནི་དེ་བཞིན་འཚང་ཁས་ཁེངས་པར་སྣང་། སྐབས་དེ་དུས་ཐང་སྟོང་རྒྱལ་པོ་ནི་དགུང་ལོ་70་གྲོལ་ཡོད་ཀྱང་བློ་སྟོབས་ཤིན་ཏུ་རྒྱས་པ་ཞིག་ཡོད། ལས་གྲྭ་དེའི་སྤྱི་ཁྱབ་བཀོད་འདོམས་པ་ཞིག་གི་ངོས་ནས་ཁོང་གིས་ལྷོད་པོར་གནས་ཏེ་འདི་བྱེད་དང་འདི་མ་བྱེད་ཅེས་བཀོད་པ་གཏོང་མཁན་ཞིག་མ་ཡིན་པར། ཡུད་ཙམ་ལ་རི་གཟར་གྱི་ངོས་སུ་ཨི་ཁུང་འབིགས་རོགས་དང་ཡུད་ཙམ་ལ་གཙང་ཆུའི་ནང་ཟམ་རྡོ་བརྩིགས་རོགས་བྱེད་པ་སོགས་འབངས་དཀྱུས་མ་ཞིག་དང་གཉིས་སུ་མེད། སྐྱེས་ཆེན་དམ་པ་གཅིག་གིས་དེ་ལྟར་ལས་ལ་ཞུགས་པས་དེ་ཡོད་ལས་མི་རྣམས་སེམས་འགུལ་ཚད་མེད་ཐེབས་ཤིང་ལྷ་སའི་གྲོང་དུ་ཡང་མཚར་གཏམ་མང་དུ་གྲགས་པས། སྔར་ལས་མི་མང་བ་ཞིག་དགེ་ལས་དེའི་ཁྲོད་དུ་བཅུག། བློ་གྲོས་དང་རྒྱུ་དངོས། དམངས་ཀྱི་ནུས་ཤུགས་བཅས་འཛོམས་པས་ཐང་སྟོང་གི་འདུན་པ་ཡོངས་སུ་རྫོགས་ཤིང་ལྕགས་ཐག་གི་ཟམ་པ་ཞིག་ལྷ་སའི་སྐྱིད་ཆུའི་སྟེང་དཔྱངས་ཐུབ་པ་བྱུང་། དེ་ནི་སྐྱིད་ཆུའི་ཐོག་གི་ཟམ་པ་དང་པོ་དེ་ཡིན། ཐང་སྟོང་རྒྱལ་པོས་ཕྱག་གཉིས་ཐལ་མོར་སྦྱར་ཞིང་གཙུག་ལག་ཁང་ལ་ཕྱོགས་ནས་སྟོན་པ་མཁྱེན། ངེད་ཀྱི་སྐྱབས་དང་སྦྱིན་མཐུ་ཡིས་ཟམ་པ་འཛུགས་རྒྱུའི་འདུན་པ་གྲུབ་སོང་ཞེས་གསུངས། ཕྱག་འཚལ་སྨོན་ལམ་བཏབ་རྗེས་ཁོང་གིས་ལྕགས་ཟམ་ཐོག་དང་པོར་ཕེབས། དབུ་སྐྲ་དུང་ལྟར་དཀར་བ་བསིལ་བསིལ་རླུང་བུས་གཡོས་ཤིང་གཙང་པོའི་གཞོགས་གཉིས་ཀྱི་མི་ཚོགས་ཀྱི་དགའ་འབོད་འུར་སྒྲ་དགུང་སྔོན་དབྱིངས་སུ་གྲགས། ལྕགས་ཟམ་ཐོག་མ་ཡོངས་སུ་ལེགས་གྲུབ་བྱུང་བས་ཐང་སྟོང་རྒྱལ་པོའི་མཚན་སྙན་གང་སར་ཁྱབ་ཅིང་ཁོང་ལ་དད་གུས་དང་རྗེས་སུ་འབྲང་མཁན་ཡང་མང་དུ་ཕྱིན། མི་མང་འདུས་ན་བློ་གྲོས་འཛོམས། བྱ་བ་མང་ན་ཉམས་མྱོང་ཕྱུག། ཞེས་པ་ལྟར་ཁོང་གིས་ཟམ་པ་བཙུགས་པའི་ཐབས་ཀྱང་མང་པོ་ཐོན། ད་ལྟའི་བར་མི་རྣམས་ཀྱིས་སྣེ་གདོང་ཉ་མགོ་གྲུ་ཁ་བསྐྲུན་སྐབས་ཀྱི་རྣམ་པ་དེ་གླེང་བཞིན་ཡོད་པ་འདི། དར་ལྕོག་བཏགས་སའི་ཤིང་སྡོང་རིང་མོ་ཞིག་གཙང་པོའི་དཀྱིལ་དུ་བཙུགས་ཤིང་། རྡོ་ཡིས་བཀང་བའི་ཀོ་གྲུ་ལྷོ་བྱང་གཉིས་ནས་དར་ལྕོག་ཡོད་སའི་ངོས་སུ་ཕྱོགས་པ་དང་། གྲུའི་ནང་གི་རྡོ་རྣམས་གཙང་པོའི་དཀྱིལ་དུ་གཡུགས་པའི་ཟམ་སྟེགས་ཀྱི་རྩིག་རྨང་རེ་རེ་བཞིན་ཆུའི་སྟེང་ཐོན། ཐང་སྟོང་གིས་མི་ཚོགས་ལ་བཀོད་འདོམས་ཀྱིས་ལྕགས་ཐག་ལྕི་མོ་དེ་དག་ཆུའི་གཞུང་དུ་དྲུད་ནས་ཟམ་སྟེང་གི་རྩིག་སྣེ་རེ་རེ་ལ་སྦྲེལ་མཐུད་བྱས། གང་ཙམ་སོང་རྗེས་ཟམ་མིག་30་ཙམ་ཡོད་པའི་ཟམ་ཆེན་ཞིག་དབུས་གཙང་གི་ཆུ་སྣ་མང་བར་འདུས་པའི་ཡར་ཀླུང་གཙང་པོའི་ཐོག་ཏུ་དཔྱངས། ཐང་སྟོང་གིས་ཟམ་པ་བསྐྲུན་བཞིན་བསྐྲུན་བཞིན་མང་དུ་སོང་ནས་སྟོད་མངའ་རིས་ནས་བར་དབུས་གཙང་གི་ལུང་གཞུང་གང་སར་ཁོང་གིས་ས་ལ་བརྟེན་པའི་ཞབས་རྗེས་འཇོག་གནང་མཛད། ལྕགས་ཁ་མང་སར་ལྕགས་ཟམ་དང་། ཤིང་ཁ་འབེལ་སར་ཤིང་ཟམ། ཟམ་པ་བསྐྲུན་ཐུབ་ཐབས་མེད་སར་གྲུ་ཤན་བཟོ་བ་བཅས་ཐུགས་ལ་རྩོལ་བ་རྒྱ་ཆེར་བཏོན་ནས་འགྲོ་བའི་དོན་དུ་དགེ་ལེགས་བསམ་གྱིས་མི་ཁྱབ་པ་མཛད། དམངས་ཁྲོད་ཀྱི་ངག་རྒྱུན་ལྟར་ན་ཐང་སྟོང་རྒྱལ་པོ་དགུང་ལོ་70འི་ནང་ཕེབས་སྐབས། ཁོང་གིས་ལྕགས་ཟམ་དང་པོ་ལྷ་སའི་སྐྱིད་ཆུ་ཟམ་པ་དེ་བཞེངས་པ་དང་། སྣེ་གདོང་ཉ་མགོ་གྲུ་ཁའི་ཟམ་པ་དེ་ནི་ཁོང་གིས་བསྐྲུན་པའི་ཟམ་པ་ཆེས་མཐའ་མ་དེ་ཡིན་པར་གྲགས། དེ་དུས་ཁོང་དགུང་ལོ་105་ལ་ཕེབས་པ་དང་ཁོང་གི་སྐུ་ཚེ་མཐའ་མའི་ལོ་དེ་ཡང་ཡིན། སྐུ་ཚེ་རིང་བར་བཞུགས་པའི་ཁོང་གི་མི་ཚེ་གཅིག་གི་ནང་ལྕགས་ཟམ་ཁྱོན་བསྡོམས་58་དང་། ཤིང་ཟམ་60། གྲུ་ཤན་118་བསྐྲུན་གནང་བར་གྲགས། དམངས་ཁྲོད་ཀྱི་ཤོད་རྒྱུན་ལ་གཞིགས་ན། ཐང་སྟོང་རྒྱལ་པོས་འགྲོ་བའི་དོན་དུ་ལོ་55་ཟམ་པ་བསྐྲུན་གནང་ནས། གངས་ལྗོངས་ས་མཐོའི་གཙང་པོ་ཆེ་ཆུང་མང་པོའི་ཐོག་ཏུ་བྲིས་ནས་བཞུགས། ཁོང་གིས་རྡོག་ཁྲེས་རྒྱབ་ཏུ་བསྣམས་ནས་མུ་མེད་ཡུལ་སྟོང་དུ་ལོ་55་ཙམ་གྱི་འགྲུལ་བཞུད་གནང་ཞིང་། མི་སྡེ་དང་འཕྲད་སྐབས་སྒོ་ཁར་བྱོན་ནས་ལྕགས་ཆས་སློང་བ་དང་། ཐང་ཆེན་འཕྲད་ཚེ་སོལ་བ་བསྲེགས་ནས་ལྕགས་བཞུ་བ། རི་སྟེང་དུ་སླེབས་ཚེ་ལྕགས་རྡོ་སྔོག་འདོན་གནང་གི་ཡོད། རྗེས་སུ་ཁོང་ལ་རྗེས་འབྲང་པ་སྟོང་ཕྲག་ལྷག་ཙམ་ཟིན་པ་དང་། རྗེས་འབྲང་འགའ་ཞིག་ནི་ཁོང་གི་ཞབས་ལ་གཏུགས་ནས་དབང་ལུང་མན་ངག་ཐོབ་རེ་བྱེད། ཐང་སྟོང་གི་དགོངས་པ་ཕལ་མོ་ཆེ་ཟམ་པ་བཞེངས་རྒྱུའི་ཐོག་ཏུ་ཤར་ནས་རྗེས་འབྲང་པ་འགའ་ཞིག་ལ་ཆོས་སྟབས་བདེར་གསུངས་པ་ཕུད། དུས་མང་ཆེ་བ་ནི་ཁོ་ཚོ་ཟམ་པ་བཞེངས་རྒྱུའི་དགེ་ལས་འཇུག་རྒྱུར་བསྐུལ། དུས་ཚོད་རིང་དུ་སོང་བས་རྗེས་འབྲང་པ་འགའ་ཞིག་ལ་སྒྱིད་ལུག་སྐྱེས། ལྷག་པར་དུ་ཆུ་ཤུར་ཟམ་པ་བསྐྲུན་པའི་སྐབས་ཟམ་སྟེགས་ཐེངས་གསུམ་ཙམ་ཆུས་ཁྱེར་བས་རྒྱུ་དངོས་གྱོང་གུན་ཆེ་བའི་ཁར་མི་སེམས་འཁྲུག་ཅིང་ལས་ཀ་བྱེད་སེམས་ཀྱང་མེད་པར་གྱུར་ནས་ཟམ་པ་བཞེངས་ཏེ་ཚོགས་བསགས་དགེ་སྒྲུབ་བྱེད་རྒྱུའི་ཐོག་མའི་ཆོད་སེམས་ལ་རིམ་གྱིས་གཡོ་འགུལ་ཐེབས།